བོ་མི་རྟག་འཐེན། རི་མཐོན་པོ་ལབ་ཙེ་བསྟད་ད་ད། ད་གཉིས་ཀྱི་གཅིག་གི་ཆི་ཟིག་གོ་ནོར་གོ་གཅིག་ལྷ་ལག་ཉང་གསུམ་གི་ལྟ་བ་འདི་བསྐྲུན་ད་ད། ཆི་འདི་ན་ཆི་ཟིག་གོ་མདོ་དབུས་མཐོ་སྒང་གི་སྐྱེ་ཁམས་ཁོར་ཡུག་སྲུང་སྐྱོབ་གི་ཞིག་རིག་གནས་བླ་ན་མེད་པ་ཟིག་ཁིར་གི་ཆི་ཟིག་གོ་ནོར་གོ་གསར་སྐྲུན་ཡིན། ད་ཁིར་གི་ཆི་ཟིག་གོ་ནོར་གོ་འབྲོག་པ་བརྟེན་ས་ཧྥུ་ནག་ཟེར་ནི་རེད། ཧྥུ་ནག་བརྟེན་ས་ཧྥང་ཧྥུ་ཟེར་ནི་རེད། འབྲོག་པ་གཉིས་ཀྱི་ནོར་ནག་བརྟེན་ཚིག་གི་ནོར་ནག་དག་གཉིས་ཀྱི་རྩྭ་ཐང་བརྟེན་ཚིག་གི་འབྲོག་པའི་རྩྭ་ཐང་སྲུང་སྐྱོབ་ཡེད་ཚིག་གི་འདི་ཆ་གི་བར་ན་དེ་མོ་གི་ཆི་ཟིག་གོ་ནོར་ཧ་ཅང་གི་དོ་མཉམ་གི་འཕེལ་རྒྱས་བཟོ་ནོར་གོ། དེ་རེད། དེ་ཡོང་དུས་ན་དེའི་རིག་གནས་དེ་དག་ཞིག་གི་ད་ཆི་ཟིག་གོ་འཛམ་གླིང་མཚོན་ཚིག་གི་མེད་དུ་མི་རུང་བ། འབྲོག་པའི་རིག་གནས་ནང་ན་དཔེར་ན་ཅན་ནས་འཛིན་རྒྱུ་དང་། རང་རང་གི་གཉིས་རང་རང་གང་ཡོད་ན་དེ་རང་གི་ཅན་ནས་རང་གི་རི་མ་དེ་ནི་རེད་མོ། རེད། རང་ཅན་རང་གི་རི་མ་ཡོད་དགོས་ནི་རེད་མོ། དེ་ཡོང་ན་ཨ་སུ་མདོ་དབུས་མཐོ་སྒང་དུ་ཆུ་གི་མགོ་ཁུངས་ང་བསྡད་བསྡད། ཨོ་ཅན་ནས་ཁུར་མ་ཟིག་གི་ནང་ཡོད་ཚད་པོ་དེ་གཉིས་ཀྱི་ཆི་ཟིག་གོ་ནོར་གོ། དེའི་ནང་ནས་གཉིས་འགྲུབ་སྐབས་ཅིག་ཟ་མ་ཟ་དགོས་ན་དེའི་ནང་ནས་ཟོས། ད་ག་ཟོས་ཚར་དུས་ཅན་ངོ་བདག་ཅན་ངོ་བདག་ན་ར་ནང་ང་ཅི་ཡ་ཟིག་ཟོས། ཅི་ཡ་བཤུས་ན་ར་འཐུང་བཞག་དུས་ན་ད་ཅིག་ཅིག་ག་འཕྲོ་བརླག་རྒྱུ་ནི་མ། ད་འཛམ་གླིང་གི་དེ་རིང་ཁར་ཚང་ད་ཆི་ཟེར་གོ་ནི་རེད་ཟེར་གི་ད་གཉིས་ཀྱི་དེ་གི་སན་ནིམ་བཞག་གོ་ནི་ར། ཨོ་ཆི་ཟིག་རེད་ཟེར་གི་ནིམ་ཧྥེ་ཆི། དེ་གི་ད་ཧེན་རྒྱུ་མེད་པ། གཡུག་རྒྱུ་མེད་པ། ཧེན་རྒྱུ་གཡུག་རྒྱུ་མེད་ནི་ཟེར་གོ་གི་ཟེར་གོ། དེ་གི་ཆི་ཟེར་ནིམ་ཝུ་རན་ཟེར། དེ་གི་ཆི་ཟིག་རེད་ཟེར་ན་འབག་བཙོག་མེད་ནི་ཟེར་གོ་གི་ཟེར་གོ་ནི། དེ་གི་ད་ཆི་ཟེར་གོ་ནི་རེད་ཟེར་གི་ཨ་ནི་ད་ཨ་ནི་ནིན་ལང་ཧྥེ་ཟེར་གོ་ནི། འཕྲོ་བརླག་ཡེད་རྒྱུ་མེད་ནི་ཟེར་གོ་གི་ཟེར། འབྲོག་པའི་རིག་གནས་ཀྱི་ནང་ན་ད་ཏག་ཏག་གི་ཆི་ཟིག་རེད་ཟེར། དེ་ཆ་ག་གསུམ་པོའི་རིག་གནས་ཀྱི་རྒྱུན་མཐུད་ཀྱི་དེ་རིང་ཁ་སང་ད་ཨ་ནི་གི་རྒྱུན་མཐུད་ཀྱི་འཚོ་བའི་གོམས་གཤིས་ཀྱི་ནང་ན་ངེས་པར་དུ་མཁོ་བའི་འདི་མོ་གི་རིག་གནས་ལྟ་བ་རེད་ཟེར་རྒྱུ་འབྲོག་པའི་རིག་གནས་ནང་ན་དང་མ་ནས་ཡོད། དཔེར་ན་ཁྱོད་སྦྲ་ལྟ་བུ་ཟིག་མཚོན་ཁ། སྦྲ་ཟེར་སྦྲ་ནག་ཟེར་གོ་ནི་དེ་མི་རབས་ཆ་ཚིག་ག་སྦྲ་གཅིག་གི་ནང་འདུག་ནི། དཔེར་ན་ཨ་སུ་བོད་གི་རིག་གནས་ནང་ནི་མི་ཟེར་ནི་རེད། དེ་གི་ཚི་གཅིག་ཡེ་ཟིག་ཡོད་ན་བསོད་ནམས་འཁོར་ནི་རེད་ཟེར། དེ། ད་ད་ང་ཚོས་ད་ཟེར་ད་ད་ཞིག་གི་བླུན་དང་ཏག་ཏག་ད་ད་སོ་གླུ་བཤད་འདྲ་ཟིག་རེད་ཟེར་ནི་རེད་གོ། ཏག་ཏག་བསམ་ནི་རེད། ད་ད་སོ་རྨོངས་དད་གི་ལྟ་བ་ཆེ་ཟིག་རེད་ཟེར། འོན་ཀྱང་ད་རང་རང་འདི་རིགས་ཆི་ཟིག་གོ་ཕྱི་རྒྱལ་ར་དེ་རིགས་སློབ་སྦྱོང་ང་སོང་འཛམ་གླིང་འདི་གནད་དོན་ཆི་ཟིག་འཕྲད་གོ་ནི་སྐྱེ་ཁམས་གི་རྒྱུན་མཐུད་མིན་པའི་འཕེལ་རྒྱས་གི་ཆི་ཟིག་གོ་ནི་གནད་དོན་འདི་ཆ་ག་རིག་འོང་དུས་ན་ད་ཡ་མཚན་རེད་བསམ་རྒྱུ་ཡོད། ཆི་ཟིག་ནི་འཛམ་གླིང་གི་ཁོར་ཡུག་གི་ནང་ནས་ཆི་ཟིག་གོ་ཁོར་ཡུག་བཙོག་བཟོ་ཡི་སྐད་གི་ནང་གི་བརྒྱ་ཆ་མང་ཆེ་བ་ཟིག་ད་ཆི་ཟིག་སྐོམ་པ་གི་རིགས་རེད་ཟེར་གོ། ཆུ་བཙོག་བཟོ་ཡི་སྐད་གི་མང་ཆེ་བ་ཟིག་ད་འཚོ་བའི་གད་སྙིགས་གི་ནང་ནས་ཆུ་མང་ཆེ་བ་ཟིག་ཆི་རེད་ཟེར་ན་ཨ་ནི་གི་ཅན་ནི་ད་སྣུམ་ངོ་ད་འདི་ཆ་ག་རྒྱུ་ནོ་དེའི་འདག་རྫས་རེད་ཟེར་གོ། ད་ཨ་སུའི་ཆི་ཟིག་གོ་དེ་ད་ཧོང་ངོ་སྐྱོན་ནོ་དེ་མི་ཅང་། ད་ཨ་སུ་བོད་ལྟ་བུ་ཟིག་ཁ་ན་ཆི་ཟེར་ནི་རེད། ད་ཚ་དྲག་ཅིག་ཡ་ཟིག་ཆགས་ན་སྐྱོན་ཡོད་ནི་མ་རེད། དེ་ཨ་ནི་གི་ཟིག་ཟིག་གི་སྔོན་མ་ཨ་སུ་གོ་བ་མི་ལོན་ནི་རེད། དེ་རིང་ཁ་སང་ཕྱི་རྒྱལ་དེ་རེད། ད་རྒྱ་ནག་གི་འདི་སོགས་ཁོང་ཚོ་སྒོར་མོ་ཡོད་ས་མ་ད་ཆི་ཅི་ག་གོམ་པ་ཚད་མེད་གྲོང་ཉི་མ་རྟག་པར་གི་གོམ་པ་རྐྱང་ཟིག་རྒྱག་དགོས་ནི་རེད་མོ། ད་དེའི་ཆུ་གང་རྒྱག་གོ། དེའི་ཆུ་དེ་སོགས་གི་ཆི་རིགས་འཕྲོ་བརླག་ཡེད་གི་ཡོད། ཁོར་ཡུག་ལ་ཆི་རིགས་བཙོག་བཟོ་གི་འདང་རྒྱག་གོ་ནི་མ་རེད་གོ། དེ་ཆི་ད་ད་ཁྱོད་བསམ་བློ་གཏོང་ད་ཁྱོད་གོམ་པ་རྒྱག་མི་དགོས་གི་ཟེར་གོ་ནི་མ་རེད། ཁྱོད་ཧོང་རྒྱག་མི་དགོས་གི་ཟེར་གོ་ནི་མ་རེད། ད་ཁྱོད་མི་དགོས་དུས་ན་ཆུ་དེ་འཕྲོ་བརླག་མ་ཡེད། མི་དགོས་དུས་ན་ཁྱོད་ཆུ་དེ་བཙོག་བཟོ་མ་ཡེད། དེ་མ་ཡེད་དུས་ན་དེ་ཆི་ཟིག་རེད། ཏག་ཏག་ག་བྱ་ཚིག་གི་ད་ཁྱོད་གོམ་པ་མི་དགོས་དུས་ན་ཁྱོད་ཨ་ནི་གི་གོམ་པ་རེ་རེ་མ་བཅུག་ཆུ་དེ་བཙོག་བཟོ་མ་ཡེད་ན་ཁྱོད་སེམས་ཅན་ཆི་མོ་ཟིག་གི་སྲོག་ག་ཁྱོད་སྲོག་སྐྱོབ་གི་ད་འདོད་ཀྱི། སེམས་ཅན་ཆི་མོ་ཟིག་གི་འཚོ་གནས་དེ་ཁྱོད་ཨ་ནི་དེ་གི་ཆི་ཟིག་གོ་ནོ་གནོད་འཚེ་སྐྱེལ་རྒྱུ་དེ་ཇེ་ཉུང་བཏང་ཞོག་དེ་ངོ་ཐད་ནས་བསམ་བློ་བཏང་ད་ད་བསོད་ནམས་རེད་མོ། དེ་རེད། དེའི་རྒྱུ་མཚན་གྱིས་ཞིག་འབྲོག་པ་གི་རིག་གནས་དེ་མུ་མཐུད་དུ་ང་ཚོ་འབྲོག་པའི་ཞ་ཡི་ཆ་གི་སློབ་སྦྱོང་ཡེད་རྒྱུ། བོད་མི་རིགས་རང་གི་ན་གཞོན་ཆ་གི་སུ་ར་ཡོང་རང་གི་ཆི་ཟིག་གོ་ན་ཕ་མེས་ཡབ་མེས་གི་ཆི་ཟིག་གོ་ནོ་རུ་ཅིག་རིག་གནས་དེ་མཐོང་ཆུང་མེད་ད། འབྲོག་པ་རང་གི་ངོས་ཐད་ནས་ཡང་ཞིག་གི་ཆི་ཟིག་གོ་ནོ་རུ། ཨོ་ད་ང་འབྲོག་པ་ཟེར་ངས་ཅི་ག་ཤེས་ནི་མ་རེད། ད་ངའི་བུ་རྒྱུད་དེ་ཚོ་སློབ་གྲྭ་ང་གི་མ་འོངས་པ་ན་དེ་དམིགས་ཡུལ་ཆི་ཟིག་འབྲོག་པ་མེད་རྒྱུ་ང་འདྲ་ར་ཟ་མི་ལོག་རྒྱུ་དེ་མི་ཟེར་ཡ་ནི་ར། ཞ་ཡི་ཆོས་འབྲོག་པའི་མི་རབས་ཀྱི་རྗེས་མ་ཆ་གིས་འབྲོག་པའི་དོན་སྙིང་དེ་ཤེས། འབྲོག་པའི་རིག་གནས་དེ་འཛམ་གླིང་སྤྱི་མཚོན་ན་གལ་ཆེན་ཡིན་ནོ། འཛམ་གླིང་སྤྱི་མཚོན་ན་ཞིག་རྒྱུན་མཐུད་ཐུབ་པའི་འཕེལ་རྒྱས་ཀྱི་ལྷག་ལྷག་ཏུ་སྐྱེ་ཁམས་རྒྱུན་མཐུད་འཕེལ་རྒྱས་ཀྱི་སྟེང་འདི་ཞིག་ཆི་ཟིག་གོ་ནོ་རུ་གོ་རྟོགས་བསགས་གསར་བ་བྱིན་གྱི་ཡོད་ནོ། ཁ་ཕྱོགས་གསར་བ་བྱིན་ཐུབ་ནོ། དེའི་རིག་གནས་དེ་ཤེས་རྒྱུ་ཞིག་གལ་ཆེན་རེད། སོ་འབྲོག་པའི་རིག་གནས་ནང་འདི་མོ་ཟེར་རྒྱུ་ཡོད་ནོ། རྒྱ་ཞག་བཙུགས་འདུག་ས་མཁར་ཟེར། བོད་ཚེ་ཞིག་དག་ཨ་ནི་གི་སྤར་ས་ཐ་ཟེར་ཟེར། བོད་ཚེ་གང་བསྡད་ད་སྤར་བོ་སོང་ན་དེ་ཤུལ་ན་ཐ་ཟེར་མི་མི་སྲིད། དེ་རྒྱ་ཞག་བཙུགས་འདུག་དགོས་ན་མཁར་ཟིག་ལས་དགོས་ནི་རེད་ཟེར། ད་དཔེ་བརྗོད་འདྲ་བོ་རེད། ད་གི་ངོ་མ་དེ་གི་ངོ་ཐད་ནས་བཤད་ཚིག་གི་དེ་རིང་ཁ་སང་ད་འཛམ་གླིང་གི་དཔེར་ན་པེ་ཐེ་གོ་ནི་ཡ་ལྟ་བུ་འདི་མོ་གི་རྟགས་མ་གྲགས་ཅན་ཆ་གི་ད་གསོ་བའི་ད་生态露营、生态酒店ཟེར། སྐྱེ་ཁམས་ཨ་ནི་གི་ད་གི་མགྲོན་ཁང་ཟེར་ན་ད་འདི་མི་ད་ས་ར་རྩུབ་ཀི་འདྲ་འདྲ་ཡི་བསྡད་གོ་ད་དོན་ར། རེད། བོད་གི་རིག་གནས་གི་ནང་ན་དང་མ་ནས་དེ་མོ་དེ་ཡོད་ནི་རེད། དེ་རྒྱུ་མཚན་གི་རང་གི་རིག་གནས་གི་ནང་ནས་རང་གི་གསར་གཏོད་གི་ཁུངས་སྣེ་རྙེད་རྒྱུ་དེ་གལ་ཆེན་པོ་རེད། ང་མི་འགྱུར་རྡོ་རྗེ་ཟེར། ང་ལྷ་གཡག་རྟགས་མའི་གསར་གཏོད་པ། ད་ལྟ་ཟིག་གོ་ནི་རེད། ལྷ་གཡག་རྟགས་མ་འདི་གསར་གཏོད་བྱེད་དུས་དེའི་